ནས་ག་རེ་ཟེར་དཔུང་དང་མཚོན་ཆ་དེ་འདྲའི་ཐམས་ཅད་ཀྱིས་ད་འདུལ་གི་ཡོད་རེད་བ། དེ་ད་ལྟ་ད་འདུལ་ཡིན་ཟེར་ནས་དེ་དམག་འཁྲུག་བཟོ་བཞིན་པ་རེད། ངས་ཁོ་འདུལ་གི་ཡིན། ཁོས་ང་འདུལ་གི་ཡིན་ཟེར་བྱས་ནས་དེ་འདུལ་གི་ཡོད་རེད། དེ་ད་དེ་འདུལ་ལུགས་དེ་རྦད་དེ་ཁོ་རང་དེ་འཇིག་རྟེན་ཐ་མ་པའི་ཐ་མ་ཐ་མ། ལྐུགས་པའི་ནང་ནས་ལྐུགས་པ། འཇའ་པོའི་ནང་ནས་འཇའ་པོ། དུད་འགྲོའི་ནང་ནས་དུད་འགྲོ་གི་འདུལ་སྟངས་ངོ་མ་དེ་རེད་མ་གཏོགས་བྱས་པའི་འཇིག་རྟེན་མི་གི་ཁྱད་ཆོས་ཏིལ་འབྲུ་ཙམ་མེད་མཁན་རེད་དགོས་ཏེ། དེའི་དགྲ་འདུལ་ལུགས་དེ། དཔའ་དང་དཔུང་གི་འདུལ་ལུགས་དེ། ཨོ། ག་རེ་ཟེར་དགོས་རེད། སྨན་དང་མཚོན་ཆ་ལ་སོགས་པ་འདི་དེ་སོགས་ཐམས་ཅད་ཀྱི་འདུལ་སྟངས་དེ། དེ་ནི་ག་རེ་ཟེར་དགོས་རེད། ཆ་རྐྱེན་དང་མཚོན་ཆ་ཟེར་ན་འགྲིག་གི་ཨེ་འདུག་འོ་ད་དེ་སོགས་ཐམས་ཅད་ཀྱི་དགྲ་འདུལ་སྟངས་དེ་འདུལ་སྟངས་ནང་གི་ཐ་མ། ངས་དགྲ་དེ་ཕར་རྩ་མེད་བཟོ་ཡ་ཡིན་ཟེར། གཅིག་རྩ་མེད་བཟོ་ཡ་གི་ཆེད་དུ་དགྲ་གཅིག་གཅིག་གི་སྐྱོ་ཡར་སློང་གི་ཡོད་རེད། དགྲ་གཅིག་མར་རྩ་མེད་བཟོ་ཡ་གི་དོན་དུ་ལ་དགྲ་འབུམ་ཕྲག་མང་པོ་ཡར་སློང་གི་ཡོད་རེད། དགྲ་གཅིག་གི་སྐྱོ་ཡར་སློང་། དགྲ་བཅུ་གི་བརྒྱ་ཡར་སློང་། བརྒྱ་གི་སྟོང་ཁྲི་ལ་སོགས་པ་དེ་འདྲས་སློང་། དགྲ་བརྒྱ་འདུལ་ཡིན་ཟེར་ནས་དགྲ་དམག་འདྲ་བོ་བརྒྱ་བསད་པ་དེ་གིས་རྨ་ཁ་དེ་བསྐལ་པ་ནས་བསྐལ་པའི་བར་ཟེར་ན་འགྲིག་གི་རེད། ཕ་ཨ་མྱེས་དགུ་བརྒྱུད་ཀྱི་དུས་ཟེར་ན་འགྲིག་གི་རེད། སེམས་ནང་ལ་སོས་རྒྱུ་མེད་པའི་གི་དེ་ནས་ཁ་འཛིན་དེ་དེ་ནས་ཚུར་ལྷུང་བཟེད་བྱས་ནས་དགྲ་འདུལ་ལུགས་དེ་འདུལ་ལུགས་ནང་ནས་མཐའ་མ་དེ་འོ་ད་དེ་རེད་དེ་ཡོད་རེད། ནང་པ་སངས་རྒྱས་པའི་ཁྱད་པར་དུ་བྱས། ཁྱད་པར་དུ་ཐེག་པ་ཆེན་པོའི་གི་དགྲ་འདུལ་དགོས་པ་ཁས་ལེན་ལུགས་འདྲ་འདྲ་རེད་དེ། འདུལ་སྟངས་དེ་ཐ་ཤལ་དེ་དགྲ་གྲོགས་སུ་བཀོལ་རྒྱུ་དེ་རེད། དགྲ་གྲོགས་སུ་བཀོལ་རྒྱུ་ཅན་དེ་འདུལ་ལུགས་ནང་གི་ཐ་ཤལ་གཙོ་བོ་ནང་ནས་གཙོ་བོ། དེ་ཐབས་ཤེས་གཉིས་ཀྱི་སྒོ་ནས། ཐབས་དང་ཤེས་རབ་རྣམ་པ་གཉིས་ཀྱི་སྒོ་ནས་དགྲ་གྲོགས་སུ་ཚུར་བཀོལ་རྒྱུ་ཅན་དེ་དགྲ་རྩ་མེད་བཟོ་ཡ་ལ་ལས་སླ་ཤོས། དཀའ་ཚེགས་མེད་པ། ཉེས་པ་མེད་པ། སྡིག་པ་མེད་པ། དགེ་བ་ཁོ་ནའི་གི་ཕྱོགས་ནས་དགྲ་ཐམས་ཅད་ནི་དེ་ནི་འདུལ་ཐུབ་པ་ཅན་གྱི་ཕྱོགས་ཐམས་ཅད་ལ། དགྲ་གི་ཕྱོགས་ཐམས་ཅད། མི་མཐུན་པའི་ཕྱོགས་ཐམས་ཅད་ཟེར་གི་རེད་བ། དེ་ལ་རྣམ་པར་རྒྱལ་བའི་གི་ཐབས་ཤེས་ཡག་ཤོས་ཀྱི་དགྲ་འདུལ་སྟངས་དེ། བྱམས་པའི་གི་མཚོན་ཆ་བཀོལ། སྙིང་རྗེ་ཡང་དག་པའི་སྙིང་རྗེའི་མཚོན་ཆ་བཀོལ། ཡང་དག་པའི་བྱང་ཆུབ་སེམས་ཀྱི་གི་དེ་མཚོན་ཆ་བཀོལ། བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུམ་གཞན་ཕན་གྱི་ཀུན་ནས་སློང་བའི་མཚོན་ཆ་དེ་ཐབས་ཀྱི་མཚོན་ཆ་རེད། དེ་དེ་ཤེས་རབ་ཀྱིས་བཅིངས་ནས། ལྐུགས་པ་ཨུ་ཚུགས་བཟོ་ན་ཕན་གྱི་མ་རེད། བྱམས་སྙིང་རྗེ་ཡིན་ཟེར་ནས་དགྲ་གི་སྟེང་དུ་མཆོང་སྙིང་བྱས་ན་ཡང་ཡག་པོ་ཡོད་མ་རེད་དེ། དེ་ཤེས་རབ་ཅིག་གི་སྟེང་ནས་དུས་དང་ཐབས་ཤེས་མང་པོ་ཅན་ཤེས་པའི་ཤེས་རབ་མཁས་པ་ཅིག་དང་ཉམས་མྱོང་ཅིག་གི་ལམ་ནས་དེ་ནས་སློང་སྟེ་དགྲ་གྲོགས་སུ་ཚུར་བཀོལ་རྒྱུ་དེ་རེད། བཀོལ་འདུག་དེ་ཕན་སེམས་ཅིག་གི་ཀུན་ནས་སློང་སྟེ་དགྲ་རྩ་མེད་བཟོ་དགོས་ཀྱི་ཡོད་རེད། དགྲ་ཚང་མ་ཐམས་ཅད་གྲོགས་སུ་ཚུར་འགྱུར་ནས་ཡུལ་རྩ་མ་རྩ་ནས་མེད་རེད་གསུང་རྒྱུ་ཅན་དེ། ནང་པ་སངས་རྒྱས་པའི་ཁྱད་པར་ཐེག་པ་ཆེན་པོའི་མདོ་རྒྱུད་མདོ་སྔགས་གཉིས་ཀྱི་དེ་དགྲ་འདུལ་ལུགས་ཀྱི་ཁྱད་པར་གཙོ་བོ་དེ་དེ་རེད། འོ་དེའི་སྒོ་ནས་ད་དེ་ཡུལ་དགྲ་ཡང་མེད་ན་བྱམས་པ་སུ་ལ་སྒོམ། དགྲ་བོ་ཡུལ་མེད་ན་བཟོད་པ་སུ་ལ་སྒོམ་ཟེར་བའི་གི་དཔེ་ལྟར་དུ་ཡིན་དུས་ཙང་ནས་དགྲ་འདུལ་ན་འདུལ་སྟངས་འདྲ་བོ་དེ་དེ་འདྲ་ཡིན་དུས། དེ་སོགས་ཐམས་ཅད་དགྲ་འདུལ་བྱ་སྤྱོད་པ་གཙོ་བོ་དེ་རང་གི་མདུན་དུ་བཞག་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཡང་དག་པའི་ལྟ་བ། ཡང་དག་པའི་ཤེས་རབ་ཕན་སེམས་ཆེན་པོ་དེ་སོགས་ཐམས་ཅད་ཀྱི་དེ་མཚོན་ཆ་བེད་སྤྱོད་བཏང་ནས་དགྲ་འདུལ་ལུགས་དེ་དགྲ་དགྲ་རུ་མི་འཛིན་པར་དགྲ་གྲོགས་སུ་ཚུར་བཀུག་པའི་སྟོབས་ཀྱིས། དགྲ་གྲོགས་པོ་ཚུར་བཞུགས་པའི་སྟོབས་ཀྱི་སྒོ་ནས་དགྲ་ཡུལ་དུ་རྩ་མེད་བཟོ་རྒྱུ་ཅན། འོ་ད་དེ་རེད། དེ་བདག་སོགས་འགྲོ་ཀུན་གྱིས་ཟེར་ནས་དེ་དེ་ཡིན་དུས་ད་དེ་གའི་ཕ་མས་ཐོག་དྲངས་ནས། དེ་བདག་དང་མཐའ་ཡས་པའི་སེམས་ཅན་ཡོད་ཚད་ཐམས་ཅད་ཚང་མ་ཟེར་རྒྱུ་དེ་ད་བཤགས་པ་བྱེད་དགོས་མཁན་དེ་དེ་བསྟན་ཡོང་དགོས་རེད། བཤགས་པ་བྱེད་པ་པོ་དེ་སུ་རེད་ཟེར་ན། བཤགས་དགོས་མཁན་མི་དེ་སུ་རེད་ཟེར་ན། འོ་དེ་སུ་རེད་བསམ་ར་ཀུན་གྱིས། དེ་བཤགས་པའི་དུས་ག་ཚོད་ནས་ཟེར་ན། ཐོག་མ་མེད་པའི་དུས་ནས་ད་ལྟར་བར་གསུངས་པ། འོ་ད་དེ་གི་དུས་ཀྱི་ཁྱད་པར་བསྟན་ཡོང་རེད། ཚེ་རབས་ཐོག་མ་མེད་པ་ནས་ཐོག་མ་སེམས་ཅན་ཐམས་ཅད་སེམས་ཅན་གྱི་ལུས་ཀྱི་སྐྱེ་བ་དེ་སྐད་ཅིག་དང་པོ། དེ་སེམས་ཅན་སྐད་ཅིག་དང་པོའི་ལུས་སྐྱེ་བ་བླངས་པ་ནས་བཟུང་སྟེ་ལ། དེ་ཉི་མ་དེ་རིང་དུས་ད་ལྟ་ལ་ཐུག་གི་བར་གྱི་སྒོ་ནས། དེའི་ནང་ལོགས་དུས་ཚོད་དེའི་ནང་ལོགས་བསགས་ཤིང་བསགས་པར་འགྱུར་བའི་སྡིག་པ་ཡོད་ཚད་ཐམས་ཅད། འོ་ད་དེ་སྦྱོང་དགོས་ཀྱི་རེད་ཟེར་ནས། འོ་ད་སྡིག་པ་སྦྱོང་རྒྱུ་ཆེད་དུ་སྦྱོང་བའི་གི་དུས་ཚོད་དེའི་ནང་ལ་ཡོད་པའི་གི་དེ་སྡིག་པ་ཐམས་ཅད་བསྟན་ཡོང་རྒྱུ་ཆེད་དེ་རེད་མ་གཏོགས། ཁ་སང་བཤད་པའི་སྡིག་པ་བཤགས་དགོས་ན་འགྲིག་གི་རེད། ད་ནངས་བཤད་པའི་སྡིག་པ་དེ་བཤགས་དགོས་ན་དེ་འགྲིག་ཚར་སོང་བསམ་པ་ལྟ་བུ་རིང་ཚོད་བཟུང་ན་དེ་འགྲིག་གི་མ་རེད་བསམ། ཚེ་རབས་ཐོག་མ་མེད་པ་ནས་ད་ལྟ་ཉི་མ་དེ་རིང་ལ་ཐུག་གི་བར་གྱི་དེ་སྡིག་པ་ཐམས་ཅད་ཚང་མ་བཤགས་དགོས་རེད་བསམ། ཐོག་མ་མེད་པའི་དུས་ནས་ད་ལྟར་བར་གསུངས་རེད། ད་དེ་གའི་བཤགས་པའི་བཤགས་ཤིག་གི་བཤགས་པ་བྱ་རྒྱུ་གི་དུས་ཚོད་དུས་ནམ་གྱི་ནང་དུ་དུས་ནམ་དུ་བཤགས་དགོས་རེད་ཟེར་བ། འོ་ད་དེ་སོགས་ཐམས་ཅད་ཀྱི་ནང་གི་སྡིག་པ་དེ་བཤགས་དགོས་རེད་ཟེར། ད་དེ་གའི་དེ་སྡིག་པ་བཤགས་བྱ་ངོ་མ་དེ་ཅི་རེད་དགོས་ཟེར་ན། ད་སྲོག་གཅོད་མ་བྱིན་ལེན་དང་མི་སྲུན་སྤྱོད། ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་ཟེར། ད་དེ་མི་དགེ་བ་བཅུ་བཤགས། མཚམས་མེད་པ་ལྔ་བཤགས། ད་ནས་མ་ལ་བཤགས་པ་རིམ་པ་བཞིན་དུ་སླེབས་ཀྱི་རེད་དགོས། བཤགས་པའི་གི་རིམ་པ་མང་པོ་ཅིག་ཡོད་རེད། ད་དེ་ཆགས་མེད་རིན་པོ་ཆེ་གིས་བཤགས་པའི་རྣམ་གྲངས་མི་འདྲ་བ་ད་སྡེ་ཚན་སྡེ་ཚན་བྱས་ཡོང་དུས་གང་ལ་མ། 14་འདྲ་པོ་ཅིག་གསུངས་འདུག་བཤགས་པ་14་བྱས་འདུག་བ། དེའི་ནང་ད་བཤགས་པ་དང་པོ་དེ་རེད། བཤགས་པ་དང་པོ་མི་དགེ་བ་10་གི་ནང་ནས་ལུས་ཀྱི་མི་དགེ་བ་གསུམ་དང་པོ་བཤགས་པ་དེ་རེད། ད་དེ་ལུས་ཀྱི་མི་དགེ་བ་གསུམ་པོ་ག་རེ་ཟེར་ན། ལུས་ཀྱི་མི་དགེ་བ་གསུམ་པོ་དེ་སྲོག་གཅོད། མ་བྱིན་ལེན་དང་མི་ཚངས་སྤྱོད་ཟེར་རྒྱུ། ཨོ་ད་དེ་གསུམ་རེད། ད་ལུས་འདི་གི་སྡིག་པ་བྱེད་དགོས་པ་དེ། ད་ཚེ་རབས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད། སྲོག་གཅོད་རྐུ། སྲོག་གཅོད་མཁན། རྐུ་བྱེད་མཁན། མ་བྱིན་པ་ལེན་མཁན་སུ་རེད། བདག་གི་ཕ་མ་ཐམས་ཅད་ཀྱི་ཐོག་དྲངས་མཐའ་ཡས་པའི་སེམས་ཅན་ཐམས་ཅད་རེད། ག་དུས་ནས་བྱས་བསྡད་རེད། རྐུ་བྱས་བསྡད་རེད། ག་དུས་སྲོག་བཅད་བསྡད་རེད། ག་ཚོད་མ་ཚངས་པ་སྤྱོད་བསྡད་རེད། ག་ཚོད་མ་བྱིན་པ་བླངས་བསྡད་རེད་ཟེར་ན། ཚེ་རབས་ཐོག་མ་མེད་པ་ནས་ཉི་མ་དེ་རིང་དུས་ད་ལྟ་ཐུག་གི་བར་དུ་བྱས་བསྡད་རྒྱུ་རེད་ཟེར། ཨོ་དེ་རེད། མ་བྱིན་ལེན་དང་མི་ཚངས་སྤྱོད་ཟེར། ད་དེ་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ལུས་ཀྱི་མི་དགེ་བ་གསུམ་པོ་དེ་རེད་ཟེར་རྒྱུ། ཨོ་ད་དེ་རེད། ད་རྡོག་རྡོག་བསྡུས་བསྡུས་བཤད་ན། ད་སྲོག་གཅོད་ཟེར་རྒྱུ་འདྲ་བོ་དེ་སོགས་ཐམས་ཅད་མི་ཤེས་པའི་རྒྱུ་ཅི་ཡོད་མ་རེད་དེ། ཡིན་ན་དེ་ཚེ་འདི་ལ་ཡང་ཞིབ་ཆ་བྱེད་དགོས་ཀྱི་འདུག་གོ། བྱེད་ཤེས་ཤེས་ཀྱི་དུས་ཞིབ་ཆ་དེ་བྱེད་ཤེས་བྱས་ན་གོ་བ་གཏིང་ཟབ་རུ་འགྲོ་བ་ཅིག་དང་རྒྱ་ཆེ་རུ་འགྲོ་བ་ཅིག་ད་དེ་ལ་བློ་ཤེས་ཟེར་གི་རེད་བ། ང་ཚོ་སློབ་སྦྱོང་བྱས་པའི་དོན་འབྲས་དེ་རེད། དེ་སྲོག་གཅོད་པའི་སྡིག་པ་དེ་ག་འདྲས་བྱས་ནས་དེ་ནས་ཐོབ་ཡོང་གི་རེད་བ། ད་དེ་རེད་གོ། སྲོག་གཅོད་པའི་གཅོད་ཀྱང་གཅོད་པའི་སྡིག་པ་གིས་མ་གོས་ན་བཤགས་དགོས་མ་རེད། ཕྱི་སྲོག་གཅོད་པའི་གཅོད་པ་ཡིན་ན་སྲོག་གཅོད་པའི་སྡིག་པ་བྱུང་དང་མི་བྱུང་ལ་མུ་བཞི་བརྩི་དགོས་ཀྱི་རེད་ཟེར། ངས་སྔོན་མ་ཁྱེད་རྣམ་པ་ནང་ཞུ་རྒྱུ་བྱུང་སོང་བ། དེང་སང་མཁས་པ་ཡིན་ཟེར་བའི་གི་མཁན་ཆེན། སྤྲུལ་སྐུ་ཡིན་ཟེར་བའི་གི་ཤཱཀྱ་དེ་སོགས་ཐམས་ཅད་སྲོག་བཅད་ན་སྡིག་པ་ཡོད་པའི་ཁྱབ་པ་འདྲ་པོ་གསུངས་ནས་གཏོང་། འོ། དེ་མ་ཟད་པ་གི་ཤ་ཟོས་ན་ཡང་སྡིག་པ་ཡོད་པའི་ཁྱབ་པ་འདྲ་པོ་དེ། ཤ་མ་ཟོས་ན་སྡིག་པ་མེད་པའི་གི་སྲོག་གཅོད་ཀྱི་སྡིག་པ་མེད་པའི་ཁྱབ་པ་འདྲ་པོ་ཅིག་ཡོད་སྣང་ཤར་ནས། དེ་ནས་ཡང་སྤང་བྱ་བྱེད་མཁན་མང་པོ་ཅིག་འདུག་ཨམ་བ་ཛ་ས་དང་། ཁ་ཤས་ཀྱིས་སྲོག་གཅོད་ཀྱི་སྡིག་པ་བཤད་འོང་དུས། དེ་ནི་ག་རེ་ཟེར། བཅས་པའི་གི་ཁ་ན་མ་ཐོ་བའི་སྲོག་གཅོད་ཀྱི་ཕམ་པ་དེ་དང་། རང་བཞིན་གྱི་ཁ་ན་མ་ཐོ་བའི་སྲོག་གཅོད་ཀྱི་སྡིག་པ་གཉིས་ཕར་འཁྲུལ་ནས་ནོར་ནས། གཅིག་པ་ཡིན་སྣང་ཤར་ནས། དེ་འདུལ་བ་དང་བསྙེན་པའི་སྐབས་སུ་སྲོག་གཅོད་པ་ནི་བསམ་བཞིན་དུ་ཟེར་ཏེ། བསམ་པའི་གི་ཀུན་སློང་སྲོག་གཅོད་ཀྱི་ཀུན་སློང་ཡོད་བཞིན་པའི་གི་བསད་དགོས་པའི་གི་སྲོག་རྐང་ཚད་དུ་སྲོག་གཅོད་པའི་ཀུན་སློང་གི་སྟོབས་ཀྱི་སྒོ་ནས་རྐང་ཚད་དུ་སྲོག་བཅད་པ་དེ་བཞིན་དེ་སྲོག་གཅོད་སྡིག་པ་ཡོད་རེད་མ་གཏོགས་ཆུ་བའི་མ་ཤེས་པ་དང་མ་རིག་པའི་སྒོ་ནས་སྲོག་བཅད་པ་དེ་སྲོག་གཅོད་སྡིག་པ་ཡོད་མ་རེད་ཟེར་ནས། མཁས་པ་མཁས་ཤིང་དེ་ཚོ་ཐམས་ཅད་ཀྱིས་དེ་འདྲ་འདྲ་འཁྲུལ་བསྡད་འདུག་གོ། ཨོ་བ་ཛ་ས་ཏོ་ཧོ། ངས་མེད་དུ་བསྟན་གྱི་མེད་དེ། དེ་འཁྲུལ་གྱི་ཡོད་རེད་གོ། དེ་སོགས་ཞིབ་འཇུག་བྱེད་པའི་སྐབས་ཧ་ཅང་གལ་ཆེན་པོ་རེད་འདུག་བ། དེ་ཡིན་དུས་དེ་སྲོག་གཅོད་ཟེར་རྒྱུ་ཅན་དེ་ཨོ་དེ་འདྲ་རེད་དེ། སྲོག་གཅོད་པའི་སྡིག་པ་དེ་ལ་ཡང་དུ་མེད་པ་གི་མུ་བཞི་དེ་ག་འདྲས་བརྩི་དགོས་ཟེར་ན། སྲོག་བཅད་ཀྱང་། སྲོག་གཅོད་བྱས་ཀྱང་། སྲོག་གཅོད་པའི་ལས་བྱས་ཀྱང་། སྲོག་གཅོད་པའི་སྡིག་པ་གི་རྩ་ནས་གོས་མི་ཐུབ་པ་སུ་རེད། ག་འདྲས་རེད་ཟེར་ན། དཔེར་ན། འཕགས་པ་ས་10་པོ་གང་རུང་གི་རྟོགས་པ་ཐོབ་ཚར་མཁན་གྱི་བསད་མཁན་དེ། ཡང་ན་སངས་རྒྱས་ཚར་མཁན་གྱི་འཕགས་པ་ཅིག་སངས་རྒྱས་འཕགས་པ་དང་བྱང་སེམས་འཕགས་པ། སྤངས་རྟོགས་ཅི་རིགས་ཀྱི་མངོན་དུ་གྱུར་ཚར་བའི་གཉེན་པོ་ཡེ་ཤེས་མཐུ་ཆེན་ཐོབ་བསྡད་པའི་གང་ཟག་དེ་གིས་སྲོག་བཅད་ཀྱི་རེད། དགྲ་བགེགས་བསྒྲལ་བ་བྱེད་ཀྱི་རེད་བ། ཧེ་རུ་ཀ་ཞིང་བཅུ་ཚང་གསུངས་པའི་གི་དགྲ་བོ་དེ་སོགས་ཐམས་ཅད་ད་ལྟ་ང་གིས་བསད་པའི་ནུས་པ་ཡང་ཡོད། བསད་ནས་ཁོ་ཡར་ཡར་འགྲོ་ཐུབ་པ་དང་འདྲེན་ཐུབ་པའི་གི་ནུས་པ་ཡང་ང་ལ་འདང་། ཟག་མེད་ཡེ་ཤེས་ས་10་གི་རྟོགས་པས་འདང་། སངས་རྒྱས་པའི་འཕགས་པའི་རྟོགས་པས་འདང་། དེ་འདང་བསྡད་དུས། ངས་ཁོ་ལ་སྐྱབས་བཅོལ་མ་དུ་མ་བྱས་ན། ཁོ་ལ་མི་དགེ་བཅུ་མཚམས་མེད་ལྔ་དེ་བྱེད་བཅུག་ནས་བཞག་བཞག་ན། ཁོ་གི་ཚེ་དང་ལུས་འདི་དོ་མར་ཐང་ནས་བཟུང་རྡོ་རྗེའི་དམྱལ་བ་མ་གཏོགས་ཁོ་འགྲོ་ས་མེད་པའི་གི་ཞིང་བཅུ་ཚང་ཚར་བའི་གི་ལས་ངན་པ་ཅིག་ཡིན་པ་བརྒྱ་ཆ་100་ཐག་ཆོད་འོང་དུས། རྡོ་རྗེ་དམྱལ་བར་སྐྱེ་མ་ཚར་གོང་ནས་དེ་གི་སྐྱེ་བ་བྱ་རྒྱུ་གི་འབྲས་བུ་དེ་རྒྱུ་ཡི་དུས་ནས་ཡར་སྐྱབས་དགོས་ཀྱི་ཡོད་རེད། འདྲེན་དགོས་ཀྱི་ཡོད་རེད། རྒྱུ་དུས་སུ། འབྲས་བུ་རྣམ་སྨིན་རྡོ་རྗེ་དམྱལ་བར་སྐྱེ་ཚར་ནས་རྡོ་རྗེ་དམྱལ་བའི་གི་རྣམ་སྨིན་ཚ་རང་མྱོང་བཞིན་པའི་སྐབས་སུ་དེ་སངས་རྒྱས་ཐམས་ཅད་ཀྱིས་རེ་ཞིག་ཅི་ཅི་བཟོ་རྒྱུ་ཡོད་མ་རེད། སེམས་ཅན་ལས་ཀྱིས་མནར་བ་ལ་སངས་རྒྱས་ཀུན་སྟོང་གི་མཐུ་འདུག་ཟེར་ཏེ། མཐུ་དང་ནུས་པ་ཅི་མི་དགོས་ཅི་སངས་རྒྱས་ལ་ཡོད་རེད་དེ། དེ་སྐྱབས་ཐུབ་མ་རེད། ཁོ་མི་ལ་སླེབས་ཚར་དུས། སྐྱབས་ཐབས་དཔེ་མ་སྲིད་དཀའ་མོ་རེད་ཚར་རེད། དེ་འདྲའི་གི་ལས་ངན་པ་གི་རེད་འགྲོ་བ་དེ་ལ་ཧ་དེ་གོ་ནས། དེ་ནས་ཁོ་བྱམས་དང་སྙིང་རྗེ་གཉིས་ཀྱིས་ཀུན་ནས་བསླངས། བྱམས་སྙིང་རྗེ་གཉིས་ཀྱིས་གཞན་ཕན་བྱང་ཆུབ་སེམས་ཀྱིས་དེ་སྲོག་བཅད་པ་ཟེར་རྒྱུ་ཅིག་ཡོད་རེད། དེ་ལ་དེ་ནས་དགྲ་བགེགས་བསྒྲལ་བ་ཟེར་རྒྱུ་ཅིག་ཡོད་རེད་གོ། ད་དེ་བྱམས་སྙིང་རྗེ་གཉིས་ཀྱིས་ཀུན་ནས་བསླངས་ནས་མི་བསད་རེད་སྲོག་བཅད་རེད་ཟེར་ཡ་དེ་རྣ་བར་འགྲོ་གི་མ་རེད། དེ་ལ་སློབ་སྦྱོང་ཟབ་མོ་ཅིག་མ་བྱས་བར་དུ་མི་གིས་ཧ་གོ་གི་མ་རེད་དེ། དཔེ་གི་སྒོ་ནས་ངས་ནམ་རྒྱུན་བཤད་འདུག་དེ་རེད། བྱམས་ལྡན་གྱི་ཕ་མ་བཟང་པོ་གི་བུ་རྒྱུད་ཧེ་རུ་ཀ་མ་རབས་ཞིང་བཅུ་ཚང་བསྡད་པ་ལྟ་བུ་གི་བུ་རྒྱུད་དེ་སོགས་ཐམས་ཅད་རྡུང་ན་ཨེ་དྲག་རྒྱབ་ན་ཨེ་དྲག་འཛིང་ན་ཨེ་དྲག་རྩོད་ན་ཨེ་དྲག་བཏང་ནས་བུ་དེ་བཟང་པོ་ཅིག་ཡར་བཟོ་ཡ་གི་ཆེད་དུ་ལ་རྒྱབ་རྡུང་སྤྲད་གི་ཨེ་མི་ཡོད། རྒྱ་གར་གི་གཞུང་གི་འཕྲིན་སྐྱོ་དེ་རེད་བ། མི་མ་ར་ཧེ་རུ་ཀ་དེ་སོགས་ཐམས་ཅད་དེ་བཟུང་ནས་བཙོན་ལ་བཙོན་ན་ཨེ་འགྲོ། རྒྱལ་གདུང་སྤྲད་ན་ཨེ་འགྲོ། དེ་བཟང་པོ་ཞིག་བཟོ་ཡ་གི་ལམ་ཁ་ལ་ཡར་ཁྲིད་ཡ་ཆེད་དུ། མ་གཏོགས་ཁོ་ཅི་ཐུབ་གང་ཐུབ་བྱས་ནས་རྡུང་གི་ཡོད་མ་རེད། ཕ་མ་བཟང་པོའི་བུ་རྒྱུད། དགེ་རྒན་བཟང་པོའི་དགེ་ཕྲུག་མ་རབས། དེ་སོགས་ཚ་སྐྱེ་ལུས་ཐམས་ཅད་དེ་གཞན་ཕན་བྱམས་སྙིང་རྗེ་ཁོ་ལ་ཕན་གྱི་བཏགས་ཡག་གི་ཆེད་དུ་ལ། ཞི་བའི་གི་ལས་ཐ་ཤལ་ཞིག་ཁོ་ལ་བཟང་པོ་ཅིག་ཏུ་ཕན་བཏགས་མི་ཐུབ་འོང་དུས་དེ་དྲག་པོ་བཙན་དབང་ལ་སོགས་པ་དང་དབང་པོ་དབང་ཡོད་ལ་སོགས་པ་དེ་སོགས་ཐམས་ཅད་ཀུན་ད་མདོར་ན་ཞི་རྒྱས་དབང་དྲག་གི་ནང་ནས་དྲག་པོས་ཚར་བཅད་ཟེར་རྒྱུ་དེ་དེ་བཟང་པོའི་ལམ་ལ་ཕན་བཏགས་ཤག་ཤག་ཕན་ཐོགས་བཏགས་ཐུབ་ངོ་མ། བཏགས་ཕན་ཐོགས་དེ་སྒྲུབ་མ་ཚར་བར་དུ་བློས་མ་གཏོང་ནས། ཕ་མ་བཟང་པོས་བློས་མ་གཏོང་བུ་རྒྱུད་ལ། དགེ་རྒན་བཟང་པོས་བློས་མི་གཏོང་ལ་སློབ་མ་བཟོ། འོ་དེ་སོགས་ལྟ་བུ་དེ་གཅིག་པ་གཅིག་སེ་རེད། དེ་ཞིང་བཅུ་ཚང་བའི་དགྲ་བགེགས་བསྒྲལ་ཟེར། དེ་བསྒྲལ་ཡོང་དུས་ག་རེ་ཟེར་ན། དགྲ་འོས་དང་མི་འོས་ཐུབ་དང་མི་ཐུབ་དེ་དུས་ག་འདྲ་རེད་ཟེར་ན། སྲོག་གཅོད་བྱས་ན་སྲོག་གཅོད་པའི་སྡིག་པ་དེ་རང་ལ་གོས་མི་ཐུབ་པའི་གི་གཉེན་པོ་མཐུ་ཆེན་དེ་རང་རྒྱུད་ལ་ཐོབ་ཏུ་དགོས་ཀྱི་ཡོད་རེད། མཐོང་སྤང་སྤངས་པའི་གི་མཐོང་ལམ། སྒོམ་སྤང་སྤངས་པའི་སྒོམ་ལམ་གྱི་ཡེ་ཤེས་ལྟ་བུ། དེ་འདྲའི་གི་ཟག་པ་མེད་པའི་མཁྱེན་པའི་ཡེ་ཤེས་རང་རྒྱུད་ལ་ཡོད་ཚ་དེ་གི་གོས་ཐུབ་ཀྱི་མ་རེད། དེ་གོས་མི་ཐུབ་པའི་གི་མཐུ་དང་སྐྱེ་ཡི་ཅི། དེ་ཡོད་ཚ་ནས་བཟུང་དེ་ལ་སྲོག་དེ་བཅད་ཐུབ་དགོས་རོགས་གོ། ཡང་གར་ས་ཐོག་གི་འཕགས་པ་ཅིག་ཏུ་སྡིག་རྒན་གྱི་ཤུགས་རིང་དགོས་ན་སྡིག་རྒན་ངར་འདུན་པོ་ཆེ། སངས་རྒྱས་དང་བསད་ཐུབ་གི་མ་རེད། བྱང་སེམས་ཐམས་ཅད་ཚུར་བསད་འོང་ཉེན་ཁ་ཡོད་རེད་གོ། དེ་འོག་འདི་སྟབས་བཟང་པོ་ཞིག་དགོས་རེད་མ་གཏོགས། ཁོ་བསད་ཐུབ་པ་ཅན་དུ་བསད་ཐུབ་པའི་གི་དུས་ཅིག་དགོས་དགོས་རེད། ཕ་དགྲ་ཟེར་ན་བསད་རྒྱག་དགོས་རེད་བ། སྲོག་བཅད་རྒྱག་དགོས་ཡོད་རེད། སྲོག་བཅད་ཐུབ་པའི་གི་ཆ་རྐྱེན་ཚང་བ་དང་གཉིས། སྲོག་བཅད་ཚར་དུས་ཁོའི་རྣམ་པར་སྨིན་པ་དེ། ངན་སོང་སྡུག་བསྔལ་ལ་སོགས་པ་མར་ཟག་མ་བཅུག་ནས་ཕན་ཐོགས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱས་ནས་ཁོ། རབ་ཏུ་བྱུང་ནས་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཐུབ་པ། སངས་རྒྱས་ཀྱི་ངོ་བོ་ལ་བཞུགས་མ་ཐུབ་ན་སངས་རྒྱས་ཀྱི་ཞིང་ལ་སྐྱེ་བ་ལེན་ནས་ཐ་མ་བདེ་བ་ཅན་གྱི་ཞིང་ཁམས་ལྟ་བུ་ལ་ཡར་སྐྱེ་བཅུག་ནས་འོད་དཔག་མེད་ཀྱི་འཁོར་དང་སྤྱན་རས་གཟིགས་ཀྱི་འཁོར་སྐུ་དངོས་པོའི་གི་འཁོར་དུ་ཡར་སྐྱེ་བཅུག་རྒྱུ་ལ་སོགས་པ་དེ་འདྲའི་ལ་འདྲེན་སྟངས་ཤིག་ཐུབ་དགོས་ཀྱི་ཡོད་རེད། དེ་འདྲེན་པའི་གི་ལས་བྱས་ནས་དེ་ཕན་ཐོགས་ཁ་ཡོད་ལག་ཡོད་དེ་རེད་ད། དེའི་ཕན་ཐོགས་དེ་སྒྲུབ་པ་བྱ་བའི་དོན་དུ་ལ་བསད་དགོས་ཡོད་རེད། མ་བསད་ན། ཁོའི་གི་རོ་ཕུང་པོ་འདི་ད་ལྟ་རང་གི་ཁུར་ནས་བདེ་བ་ཅན་དུ་གཤེགས་འགྲོ་ས་ཡོད་མ་རེད། སངས་རྒྱས་ཞིང་དུ་ཡར་བྲོས་འགྲོ་ས་གཡུག་འགྲོ་ས་ཡོད་མ་རེད། འཐེན་འགྲོ་ས་ཡོད་མ་རེད། ཕེ་ཕུང་པོ་དེ་ཁ་ཕྲལ་ནས་དེ་ཚེ་སྲོག་རྣམ་པར་ཤེས་པ་དེ་འོ་དག་པའི་ཞིང་ཁམས་ལ་ཡར་སྐྱེ་བ་ལེན་ནས་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་སྐུ་འཁོར་དང་འཁོར་དུ་སྐྱེ་ཐུབ་པ་ཞིག་འོ་དེ་སོགས་ཐམས་ཅད་བྱེད་དགོས། དེ་སོགས་ཐམས་ཅད་ལྟ་བུ་བསམ་བཏང་ན། དགེ་རྩ་བརྒྱ་འགྱུར་སྟོང་འགྱུར་གྱི་ས་ལམ་གྱི་རྟོགས་པའོ་གོང་ནས་འཕར་འགྲོ་གི་ན་འཕར་འགྲོ་མཁན་ཅིག་གི་གེགས་སེལ་གྱི་རྩ་བའོ་དེ་རེད་དེ་རེད། བོགས་འདོན་ཀུན་གྱི་རྩ་བའོ་དེ་ཆགས་བསྡད་ཡོད་རེད་མ་གཏོགས་སྡུག་བསྡད་པའི་གོས་གི་མ་རེད། སྲོག་བཅད་དགོས་ཡོད་རེད། འོ་དེ་བཅད་ཡི་རེད། སྲོག་བཅད་ཀྱང་སྲོག་གཅོད་ཀྱི་སྡིག་གིས་མི་གོས་པ་ཟེར་རྒྱུ་དེ་རེད། དེ་ལ་མུ་བཅད་ཡི་ཟེར་རེད། འོ་སྲོག་མ་བཅད་ཀྱང་སྲོག་གཅོད་ཀྱི་སྡིག་པ་ཕོག་རྒྱུ་ཡོད་རེད་གོ། སྲོག་གཅོད་བྱས་ཡོད་མ་རེད་དེ་སྲོག་གཅོད་ཀྱི་སྡིག་པ་ཁོ་ལ་གོས་ཀྱི་རེད། དེ་སྲོག་བཅད་དུ་བསྔགས་པ་ཟེར་རེད། ཤཱཀྱ་ཐུབ་པ་གིས་སྲོག་བཅད་པ་དང་དཔེར་ན་སྡིག་པ་རང་གིས་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་ཟེར་ནས་གསུངས་འདུག་བ། བཤགས་པའི་མདོ་ཡི་སྐབས་སུ་གསུངས་ཡོད་རེད་ལ། དེ་ནི་བསྔོ་བའི་གི་མདོ་ཡི་སྐབས་སུ་ཡང་གསུང་གི་ཡོད་རེད། དགེ་རྩ་ཡིན་ན་དགེ་བ་རང་གིས་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བའི་དགེ་རྩ་ཟེར། བཤགས་རྒྱུའི་སྡིག་པ་ཡིན་ན་སྡིག་པ་རང་གིས་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་ཟེར། སོགས་དེ་རེད། དེ་ནི་བྱེད་བཅུག་གི་ཡོད་རེད་ད། མི་ལྐོག་གཡོ་ངན་སྒྱུ་ཅིག་དེ་སོགས་ཐམས་ཅད་ཕ་གི་གི་དགྲ་བོ་མི་གཅིག་བསད་དགོས་དུས། ཁོ་རང་མི་མདོག་མདོག་ཞིག་བསད་ཡོད་མ་རེད། ཁོས་བསད་གི་ཡོད་མ་རེད། ལུས་ཀྱིས་བསད་ཡོད་མ་རེད། ངག་གིས་བསད་ཡོད་མ་རེད། ཡིན་ན་ཡང་ད་བསད་རྒྱུ་མངགས་ནས་ལྐོག་རྔན་སྤྲད་ནས། ད་བསད་བཅུག་པ་ཟེར་རྒྱུ་དེ་རེད། ད་བཅུག་སྟངས་དེ་ལ་མི་འདྲ་བ་མང་པོ་ཡོད་རེད། གོང་མས་འོག་མ་ལ་བཀའ་བཏང་ནས། བཀའ་ཕབ་ནས་ཁྱེད་རང་སོང་དེ་གསོད་ཁུག་ཟེར་ནས་བཀའ་བཏང་ནས་དེ་འདྲའི་ཞིག་གསོད་བཅུག་ནའང་འགྲིག་གི་ཡོད་རེད། འོག་མ་གཅིག་གིས་གོང་མ་ངས་གསོད་ཐུབ་གི་མིན་ཁྱོས་གསོད་རོགས་བྱེད་དུས་ངས་གླ་ཆ་སྤྲད་དགོས་ཟེར་ནས་ཡར་ཞུ་བ་རྒྱག་ནའང་འགྲིག་གི་རེད། འོ་ད་ཁྱོད་གྲོགས་པོ་རེད་ད་ང་རོགས་པ་ཅིག་བསད་རོགས་བྱེད་ཟེར་ནས་བཤད་བསད་བཅུག་ནའང་དེ་འདྲའི་ཆོག་གི་རེད། རེད་དེ་སྣ་ཚོགས་སྒོ་ནས་སྲོག་གཅོད་བཅད་བཅུག་པ་ཟེར་གྱི་དེ་རེད། སྲོག་བཅད་བཅུག་དུས་དེ་ནི་ཁོས་སྲོག་བཅད་ཡོད་མ་རེད། སྲོག་གཅོད་པའི་ལས་བྱས་ཡོད་མ་རེད། ཁོས་དུག་ནི་སྤྲད་ཡོད་མ་རེད། མཚོན་ཆ་བརྒྱབ་ཡོད་མ་རེད། རྡུང་རྡེག་བྱས་ཡོད་མ་རེད། ཅི་གང་བྱས་ཡོད་མ་རེད་ཁོས། ཡིན་ན་ཁོས་མི་མངགས་ཚར་རེད། ཁོས་ཀྱིས་མ་བསད་ན། དེ་ལ་སྲོག་མ་བཅད་ཀྱང་སྲོག་གཅོད་པའི་སྡིག་པ་ཟེར་རྒྱུ་དེ་རེད། སྲོག་ཕ་གིར་ཁོས་ཀྱིས་ངས་མངགས་མཁན་མི་དེ་གིས་བསད་ཚར་དུས། བསད་མཁན་དེ་གིས་བསད་པའི་ལས་སྦྱོར་བ་བྱས་པའི་རྒྱུ་མཚན་གྱིས་མི་བསད་པའི་སྡིག་པ་གཅིག་དེ་སུས་མངགས་རྒྱུར་ངས་མངགས་ག་ཡིན་པའི་རྒྱུ་མཚན་ལ་བརྟེན་ང་ལ་སྲོག་གཅོད་ཀྱི་སྡིག་པ་གཅིག་དངོས་ཀྱི་གཅིག་རྫོགས་ལུགས་འདྲ་འདྲ་རེད། དགེ་ཚུལ་སློང་གི་སྡོམ་པ་ཡོད་མཁན་གཅིག་གིས་སྲོག་བཅད་དེ་རང་གི་སྲོག་བཅད་མིན་མི་མངགས་ཡོད་ན་ཁྱེད་རང་སྡོམ་པ་ཤོར་ལུགས་སྡོམ་པ་ཤོར་བའི་སྡིག་པ། རང་བཞིན་གྱི་ཁ་ན་མ་ཐོ་སྲོག་བཅད་པའི་སྡིག་པ། སྡིག་པ་དེ་བདུན་ཅུ་བརྒྱད་ཅུ་ལ་སོགས་པའི་གི་དེ་ལས་ལྷག་པ་ཅིག་ཁྱོད་ལ་གོས་ཚར་རེད། སྲོག་བཅད་ཡོད་མ་རེད། ཡིན་ན་ཡང་སྲོག་བཅད་པའི་ལས་མ་བྱས་ཀྱང་སྲོག་གཅོད་ཀྱི་སྡིག་གོས་པ་ཟེར་དེ་རེད། མི་གཉིས་པ་རེད། དེ་སྲོག་གཅོད་ཀྱི་སྲོག་གཅོད་ཡང་མ་བྱས། སྲོག་གཅོད་སྡིག་པ་ཡང་མ་གོས་པ་དེ་དེ་ང་ཚོ་ལ་ཡོད་གི་དེ་རིགས་ཡོད་ཡོད་པ་རེད་བ་ཡ། སྲོག་གཅོད་བྱས་ལས་བྱེད་ལས་བྱས་ཡོད་མ་རེད། སྲོག་གཅོད་པའི་སྡིག་པ་ཡང་མེད་མཁན་དེ་ནི་མང་པོ་ཡོད་རེད། ང་རང་ཚོ་བཞག་རྒྱུ་ཡོད་རེད། དེ་དེ་མུ་གསུམ་པ་རེད། འོ་ད་ཅི་དེ་ཅི་ལ། སྲོག་གཅོད་པའི་ལས་ཡང་མ་བྱས་པ། དེ་སྲོག་གཅོད་སྡིག་པ་གོས་མཁན་ཡོད་རེད་གོ་ཡང་ཕ་གི་ནས། དཔེར་ན་ངས་རྟག་པར་བཤད་གི་ཡོད་པ། ངས་སྡིག་པ་འདི་ཅིའི་ཕྱིར་དུ་འཇོག་ཟེར་དུས་སྐབས་ལ་མི་དེ་དམྱལ་བར་སྐྱེ་བའི་ཆེད་དུ་ངས་སྡིག་པ་བཟོ་གི། ངའི་དགྲ་བོ་དེ་དམྱལ་བར་སྐྱེ་བ་ཡི་དྭགས་སྐྱེ་བའི་ཆེད་དུ་ངས་ཁོ་ལ་སྡིག་པ་བཟོ་གི་ཟེར་དེ་འདྲའི་བཟོ་ཡ་དེ་ཡོད་མ་རེད། བཟོ་ཐབས་ཡོད་མ་རེད། ཡིན་ན་ཡང་། དཔེར་ན་ང་གི་ཕ་དྲིན་ཆེན་དེ་ལ་ཟ་རྒྱུ་ཅིག་ཡིན་ཟེར་ནས་དེ་རིང་ངས་བྱ་གཅིག་བསད། ཉ་གཅིག་བསད་གང་ཞིག་ལུག་གཅིག་བསད་གང་ཞིག་རེད། ཡང་ན་ངའི་བུ་རྩ་ཆེན་དེ་དེ་རིང་ཁྱིམ་ལ་སླེབས་ཀྱི་ཡོད་དུས་དེ་ལ་ཟ་རྒྱུ་ཅིག་ཡིན་ཟེར་ནས་སྲོག་གཅིག་བཅད་རེད། བུ་དེ་གིས། བུ་དང་ད་ལྟ་རང་གི་ཕ་མ་དེ་གིས་ཁོས་གསལ་པོ་ཡོད་མ་རེད། ང་སླེབས་ཀྱི་ཡོད། ང་ལ་ཟ་རྒྱུ་ཅིག་གི་ར་ལུག་གསོད་དགོས། ར་བྱ་གསོད་དགོས་ཟེར་མངགས་པ་ཡོད་མ་རེད། གླ་རྔན་སྤྲད་ཡོད་མ་རེད། ཡིན་ན་དམིགས་བསལ་གྱི་ཁོ་ལ་ཟ་ཡག་གི་ཆེད་དུ་ལ། ཁོའི་ཆེད་དུ་ལ་ཡིན་ཟེར་ནས་སྲོག་བཅད་བཞག་ན། སྲོག་གཅོད་མཁན་གྱི་ལས་ང་རང་བྱས་པའི་རྒྱུ་མཚན་ང་ལ་སྲོག་གཅོད་སྡིག་པ་གཅིག་བུ་གི་ཆེད་དུ་དམིགས་བསལ་གྱི་བུ་གི་ཆེད་དུ་བཟོས་ན་བུ་དེ་ལ་སྲོག་གཅོད་སྡིག་པ་གཅིག་དམིགས་བསལ་གྱི་ཕ་མའི་ཆེད་དུ་བསད་ཡོད་ན་ཕ་མ་དེ་ལ་སྲོག་གཅོད་བྱས་པའི་སྡིག་པ་གཅིག་དེ་གོས་ཀྱི་རེད། ཕ་མས་སྲོག་བཅད་པ་མངགས་ཡོད་མ་རེད། བྱས་ཡོད་མ། སྲོག་བཅད་ཡོད་མ་རེད། སྲོག་ཤ་ཡང་ཟོས་ཡོད་ཅི་ཤེས། ཟོས་ཀྱང་འདྲ་མ་ཟོས་ཀྱང་ཁོ་ཅི་ཅི་ཅི་འདི་སྲོག་གཅོད་སྡིག་པ་འབྱུང་བ་འདྲ་འདྲ་རེད། འོ་དེ་ནི་ཐམས་ཅད་ལ་སོགས་པའི་གི་སྤྱིར་བཏང་གི་དེ་ནི་ཤེས་དགོས་རྒྱུ་ཅིག་དོན་དག་གཅིག་དེ་རེད། དེ་གི་མུ་བཞི་དེ་སྡིག་པ་ག་རེ་ཡིན་ན་འགྲོ་ལུགས་གཅིག་པ་རེད་གི། མ་བྱིན་པ་ལེན་པའོ་དེ་རེད། མི་ཚངས་པ་སྤྱོད་པའོ་ཧ་ལམ་དེ་དང་སྒོ་མཚུངས་པ་དེ་དེ་ཚོ་གི་ཁྱད་པར་ཡོད་རེད་མ་གཏོགས་རེད། དེ་ཚོ་ཐམས་ཅད་ང་ཚོ་ཤེས་དགོས་རེད་མ་གཏོགས་དེ་ནི་ག་རེ་ཟེར་དགོས་རེད། རྒྱུག་པ་བཞིན་དུ་ལེབ་རྡུང་བྱེད། ཅིག་ཟེར་རྒྱུ་ཨེ་མི་ཡོད། ཨ་དགའ་བཞིན་དུ་ལེབ་རྡུང་བྱེད། རྒྱལ་པོ་བཞིན་དུ་ལེབ་རྒྱབ་བྱེད། འོ་ཁྱི་མགོ་སྤོ་སོ་གཉའ་རྡུང་བྱས་ནས་ཁ་རོག་སྤང་བཤད་སྤང་གཡོག་བྱེད་ཁོ་ན་ཁོ་ན་ཟེར་ནས་ཚུར་ཕྱོགས་གཅིག་གི་གོ་འོང་དུས་དེ་སྤང་གཡོག་ཞིག་བཤད་རྒྱུ་ཡོད་མ་རེད། གོ་བ་ཞིག་ཏུ་ལེན་དེ་འདྲ་ཞིག་སངས་རྒྱས་ཤཱཀྱ་ཐུབ་པའི་འདུལ་བ་རེད། མངོན་པ་རེད། དེ་ཚོ་ཕྲ་ཞིང་ཞིབ་པ་བཤད་ཡོད་རེད་བ། འོ་དེ་ཚོ་ཐམས་ཅད་སློབ་སྦྱོང་ཞིག་ཤེས་དགོས་རྒྱུ་ཅིག་དེ་ཚོ་རེད། དེ་འདི་ད་སྲོག་གཅོད་པའི་སྡིག་པ་དེ་ལ་ད་སྲོག་གཅོད་པའི་སྡིག་པ་ག་འདྲ་ཞིག་ནས་གོས་ཡོང་གི་འདུག་ད་རྡོག་རྡོག་བཤད་ན། ང་དེ་ཧ་གོ་དགོས་རེད་གོ། རང་གི་སྲོག་གཅོད་པའི་སྦྱོར་བ་བྱས་ནས་བསད་འདོད་རྩ་ནས་ཀུན་སློང་མེད་ན་བསད་དགོས་ན་གསོད་པའི་ལས་བྱས་པའི་རྒྱུ་མཚན་གྱིས་སྲོག་གཅོད་སྡིག་པ་ཡོང་གི་རེད། ཡིན་ན་ཡང་ཀུན་སློང་མེད་པའི་རྒྱུ་མཚན་གང་ཚེ་ཚོགས་ཀྱི་བསད་འདོད་ཀྱི་ཀུན་སློང་མེད་བཞིན་དུ་ཤི་ཤོར་རྒྱུ། འབའ་འབུ་སྲོག་ཆགས་ཡིན་ན་ཤི་ཤོར་རྒྱུ། མི་ཡིན་ནའང་བསད་འདོད་རྩ་ནས་མེད་ན་ཡང་ངས་ལས་སྟངས་བཟོ་སྟངས་བྱས་ནས་ངས་རྐྱེན་བྱས་ནས་ཁོ་ཤི་ཤོར་རྒྱུ་དེ་འདྲ་མང་པོ་ཡོད་རེད་གོ། ལག་གཉིས་ཤོར་རྒྱུ། སྲོག་གཅོད་སྡིག་པ་བྱེད་རྒྱུ་ཆོས་རེད། སྲོག་གསོད་འདོད་མེད་ན་ཡང་སྲོག་གཅོད་རྒྱུ་ལས་ཆ་ཆོས་བྱེད་རྒྱུ་རེད། སྲོག་གཅོད་སྡིག་པ་ཡོད་རེད། ཡིན་ན་སྲོག་གཅོད་སྡིག་པ་དེ་ཆུང་གི་ཡོད་རེད། བསད་འདོད་མེད་པའི་གི་དེ་ནི་མི་ཤི་ཤོར་རྒྱུ་དེ་སོགས་འདྲ་བོ་དགེ་སློང་འདྲ་ཅིག་ཡིན་ན་དགེ་སློང་གི་སྡོམ་པ་ཤོར་གི་མ་རེད། ད་རུང་ཁྱོད་དགེ་སློང་རང་རེད། ཡིན་ན་མི་གསོད་པའི་གི་སྡིག་པ་ཡོད་རེད། དེ་ཁ་ཁ་ཤེས་དགོས་རེད་གོ། བཅས་པའི་ཁ་ན་མ་ཐོ་བའི་གི་སྡིག་པ་གོས་མཚམས་དང་རང་བཞིན་གྱི་ཁ་ན་མ་ཐོ་བའི་སྡིག་པ་གོས་མཚམས་གསུམ་པོ་མཚམས་ཁ་ཁ་རེད། དེ་ཚོ་མང་པོ་འཁྲུལ་འགྲོ་གི་འདུག་བ། མཁས་པ་ང་ཡིན་ཟེར་མི་ཐམས་ཅད་དེ། དེ་ཚོ་འཁྲུལ་རྒྱུ་ཡོད་མ་རེད། གསོད་འདོད་ཀྱི་ཀུན་སློང་ཡོད་པའི་སྟོབས་ཀྱི་སྒོ་ནས་མི་དང་མི་དབང་མི་ཁྱད་པར་གྱིས་བསད་ན། དགེ་ཚུལ་སྡོམ་པ་ཡིན་ན་གཏོང་ནས་བླ་མ་ལོག་ཚར་རེད། དགེ་སློང་ཡིན་ནའང་སྡོམ་པ་ཤོར་ནས་བླ་མ་ལོག་ཚར་རེད། གསོད་འདོད་ཀྱི་ཀུན་སློང་མེད་པའི་སྒོ་ནས་མི་ཤི་མི་དབང་མི་ཤི་ག་རེ་ཟེར་གི་ཁྱད་པར་ཤི་ཤོར་ན། ད་རུང་སྡོམ་པ་གཏོང་གི་མ་རེད། ཁྱོད་དགེ་སློང་རང་རེད། ད་རུང་དགེ་ཚུལ་ཡིན་ན་དགེ་ཚུལ་རང་རེད། ཡིན་ན་ཡང་མི་གསོད་པའི་ལས་སྦྱོར་བ་བྱས་ཚར་དུས་མི་གསོད་པའི་སྡིག་པ་ཡོད་རེད། དེའི་སྡིག་པ་དེ་ཏོག་ཙམ་ཆུང་གི་ཡོད་རེད། བཤགས་ན་བཤགས་ལས་སླ་པོའི་སྒོ་ནས་བཤགས་ཐུབ་ཀྱི་ཡོད་རེད། སྡིག་པ་ཆུང་གི་ཡོད་རེད། གསོད་འདོད་ཀྱི་ཀུན་སློང་གི་སྟོབས་ཀྱི་སྒོ་ནས་བཤགས་པ་ད་ལས་སླ་པོའི་སྒོ་ནས་བཤགས་ཐུབ་ཀྱི་ཡོད་མ་རེད། དེ་སྡིག་པ་ལྕི་གི་ཡོད་རེད། ཀུན་སློང་ལས་ཞུགས་པའི་སྡིག་པ། སྦྱོར་བ་ལག་ལེན་ལ་བརྟེན་པའི་སྦྱོར་བ། དེ་ནས་ག་རེ་ཟེར་སྡིག་པ་ཟེར་ནས་སྡིག་པ་སྲོག་བཅད་པ་གཅིག་ལ་ཡང་སྲོག་གཅོད་པའི་གི་དཔེར་ན་ཀུན་སློང་ལ་བརྟེན་ནས་བྱུང་བའི་གི་སྡིག་པ་གཅིག་སྲོག་འགག་པའི་གི་སྲོག་གཅོད་པའི་གི་ལས་ཁོ་རང་ལ་བརྟེན་ནས་བྱུང་བའི་གི་དེ་ནི་སྡིག་པ་གཅིག་འོ་ད་གཅིག་གིས་གཅིག་མངགས་གཅིག་གིས་གཅིག་མངགས་སྲོག་གཅིག་གཅོད་པའི་དོན་དུ་ལ་བར་དུ་ལ་དང་པོ་མངགས་མཁན་ནས་བཟུང་སྟེ་མངགས་མཁན་གྱིས་མངགས་མཁན་མངགས་མཁན་མི་10་ལ་མངགས་གི་ཡོད་ན་མི་100་ལ་མངགས་གི་ཡོད་ན། དེ་མ་ཟད་པ་གི་མི་སྟོང་དམག་དམག་མི་འདྲ་པོ་སོགས་སྟོང་དམག་གཅིག་གི་ནང་ནས། གསོད་འདོད་ཀྱི་ཀུན་སློང་ཡོད་པ་འདྲ་འདྲ། གསོད་པའི་གི་དོན་གྱི་ཆེད་དུ་ལ་དམག་ལ་སོང་བ་ཡིན་པ་འདྲ་འདྲ་དེ། དམག་མི་སྟོང་ཕྲག་གཅིག་གི་ནང་ནས་ཕ་གི་དམག་མི་གཅིག་ཁེ་རུ་མེད་གསོད་ན་ཡང་གསོད་མཁན་གྱི་གུ་རུབ་དེའི་ནང་ལོགས་ལ། དམག་མི་སྟོང་ཕྲག་གཅིག་ཡོད་ན་མི་སྟོང་ཕྲག་གཅིག་ལ་སྲོག་གཅོད་སྡིག་པ་སྟོང་ཕྲག་གཅིག་འགོས་པ་འདྲ་འདྲ་རེད། འོ་དེ་ལྟ་བུ་རེད། གསོད་མཁན་མི་གཅིག་མ་གཏོགས་བསད་ཡོད་མ་རེད་དེ། མི་999་ཞིག་མི་བསད་ཡོད་མ་རེད་དེ། སྲོག་གཅོད་སྡིག་པ་དེ་འབྱུང་ཚར་རེད། དེ་ཀུན་སློང་ལ་བརྟེན་པའི་བྱུང་བ་ཡིན་དུས་ཙང་ནས། གསོད་པའི་ལས་སྦྱོར་བར་བརྟེན་ནས་བྱུང་ཡོད་མ་རེད་དེ། གསོད་འདོད་ཀྱི་ཀུན་སློང་ལ་བརྟེན་ནས་བྱུང་བ་ཡིན་དུས་དེ་སྡིག་པ་དེ་ཆེ་གི་ཡོད་རེད། ད་རུང་ལྕི་གི། འོ་དེ་ཡིན་དུས་སྲོག་གཅོད་པ་དང་གཅིག་གི། སྲོག་གཅོད་པ་ཟེར་བའི་གི་ད་སྡིག་པ་དེ་དེ་རེད། རང་གི་སྲོག་གཅོད་པའི་སྦྱོར་བའི་ལས་བྱས་པ་དང་གཅིག་གི། འོ་ཡ་ཀུན་སློང་དང་ཡ་དེ་སྲོག་གཅོད་རང་གིས་བྱས་པ་མིན་ན་ཡང་དེ་གཞན་ལ་མངགས་བཞག་རྒྱུ་ཅན། སྲོག་གཅོད་པ་དང་གཅོད་དུ་བཅུག་པ་ཟེར་ནས། འོ་དེ་དང་གཉིས་རེད། དེ་སྲོག་གཅོད་གཅོད་པ་ལ་རྗེས་སུ་ཡི་རང་བྱས་པའི་གི་དངོས་གཞི་རྫོགས་ཟེར་སྤྱིར་བཏང་གི་སྡིག་པ་ཡོང་གི་རེད། དགེ་བ་བྱས་པ་ལ་ཡི་རང་བྱས་ན་དགེ་བ་ཡོང་གི་རེད། སྡིག་པ་བྱས་པ་ལ་ཡི་རང་བྱས་ན་སྡིག་པ་ཡོང་གི་རེད་དེ། དེ་100%གི་སྡིག་པའི་དངོས་གཞི་རྫོགས། དགེ་བའི་དངོས་གཞི་རྫོགས་པའི་ཁྱབ་པ་ཡོད་མ་རེད་གོ། དངོས་གཞི་རྫོགས་ཟེར་དུས་བྱེད་པ་པོ་གི་གང་ཟག་ཁོ་རང་དང་རྗེས་སུ་ཡི་རང་བྱེད་མཁན། དགེ་བ་དངོས་སུ་བྱེད་མཁན་དང་དེ་ལ་ཡི་རང་བྱེད་མཁན་གཉིས་ཀྱི་དགེ་བ་དེ་འདྲ་འདྲ་ཀི་ལོ་འདྲ་བཀྱག་ན། ཀི་ལོ་ཡོང་རྒྱུ་འདྲ་འདྲ། གྲངས་ཀ་འདྲ་བརྩི་ན་གྲངས་ཀ་མང་ཉུང་མེད་པ་འདྲ་འདྲ་དེ་ལ་དངོས་གཞི་རྫོགས་ཟེར་གྱི་ཡོད་རེད། དེ་དངོས་གཞི་རྫོགས་མཁན་ཡོད་སྲིད་ཀྱི་རེད་མ་གཏོགས་གཅིག་པུའི་ཡི་རང་བྱས་པའི་གི་དགེ་བ་དང་ཡི་རང་བྱས་པའི་སྡིག་པ་དེ་དངོས་གཞི་ངོ་མ་རྫོགས་གི་ཟེར་ན་དཀའ་མོ་རེད་གོ། དེ་ཡོང་གི་མ་རེད། ཡང་ཁྱབ་པ་ཟེར་འདི་བསམ་མནོ་བཏང་ན་འཁྲུལ་འགྲོ་གི་ཡོད་རེད། ཤཱཀྱ་ཐུབ་པས་བྱེད་པ་དང་བྱེད་དུ་བཅུག་པ་དང་བྱེད་པ་ལ་རྗེས་སུ་ཡི་རང་བ་ཟེར་འདུག་ཟེར། ཡི་རང་བྱས་ན་དངོས་གཞི་རྫོགས་འགྲོ་གི་ཟེར། དངོས་གཞི་རྫོགས་ཁྱབ་པ་ཡོད་མ་རེད། རྫོགས་དང་མི་རྫོགས་ཅི་རིགས་ནང་གསེས་སུ་ཡང་ཤེས་དགོས་རེད། ཨེ་རེད། ཀྱེ་ཀྱེ། ད་དམིགས་བསལ་གཅིག་ད་འདི་དེ་རེད། རང་གི་སྲོག་བཅད་པ་མེད་ཀྱང་གཅོད་བཅུག་པ་ཡང་མེད་ཀྱང་ང་ཡི་ཆེད་དུ་ལ་སྲོག་བཅད་པ་བྱས། ང་ཡི་ཁ་ལ་ཟ་ཡག་གི་ཆེད་དུ་ཡིན་ཟེར་ནས་བསད་རྒྱག་རྒྱུ། དམིགས་བསལ་གྱི་རང་གི་དམིགས་བསལ་གྱི་ངའི་ཆེད་དུ་ལ་བསད་རྒྱག་རྒྱུ་བྱས། ད་ཅི་གོང་ནས་འགྲེལ་བཤད་བརྒྱབ་ཚར་སོང་། ཕ་དྲིན་ཆེན་གྱི་ཆེད་དུ་ཡིན། བུ་རྩ་ཆེན་གྱི་ཆེད་དུ་ཡིན་ཟེར་ནས་དེ་སོགས་ཟ་ཡག་ཆེད་དུ་ཡིན་ཟེར་ནས་དེ་རིང་ང་གི་མི་དཀར་ཟེར་གི་རེད། ད་སྲོག་ཆགས་ལ་སོགས་པ་དུད་འགྲོ་ལ་སོགས་པ་གསོད་བཅུག་པ་དེ་རེད། ཕ་མས་མངགས་ཡོད་མ་རེད། གསལ་བོ་ཡོད་མ་རེད། དེ་ཁོའི་ཆེད་དུ་དམིགས་བསལ་བསད་པ་ཡིན་དུས་དེ་སྡིག་པ་དེ་ཁོ་ལ་འདྲ་འདྲ་ཕོག་གི་རེད་ཟེར་ནས་འོ་དེ་གསུངས་པ་རེད། ད་དེ་དགེ་སྡིག་གཉིས་ཀ་ག་རེ་རེད་ཡིན་བྱས་ན་དེ་རེད་གོ། སྡིག་པ་དེ་འདྲ་ཕོག་འགྲོ་བ་ཡིན་དུས་དགེ་རྩ་བོ་དེ་འདྲ་རེད། དེ་བྱས་པའི་རྒྱུ་མཚན་ལ་བརྟེན་ནས་མི་ཤི་ཚར་བའི་གི་རྗེས་སུ་བཟའ་ཟླ་ཚེ་རོགས་སྤུན་བུ་རྒྱུད་ཐམས་ཅད་ཞག་ཞེ་དགུ་བཟུང་གི་ཡོད་རེད་བ། ད་ངའི་ཕ་མ་ཤི་ན་ག་རེ་ཤི་ན་ཡང་དེ་གི་ཚེ་འདས་དེ་གི་ཆེད་དུ་ལ་ཡིན་ཟེར་ནས་དགེ་རྩ་བཟོ་གི་ཡོད་རེད། བླ་མ་བསྟེན་གི་ཡོད་རེད། འབུལ་བ་ཕུལ་གི་ཡོད་རེད། དེ་བཟླས་བརྗོད་བྱེད་ཀྱི་ཡོད་རེད། དགེ་རྩ་ཅི་ཐུབ་ཐུབ་སྒྲུབ་ཀྱི་ཡོད་རེད་བ། སྒྲུབ་པ་དེ་ཅིའི་ཆེད་དུ་རེད། ཁོའི་ཆེད་དུ་བཟོས་པ་ཡིན་དུས་ཁོས་དགེ་བ་བཟོས་ཡོད་མ་རེད། ཁོས་ཚེ་འདས་དེ་གི་བཟོས་ཁོ་ཟེར་མངགས་པ་ཡོད་མ་རེད། ཡིན་ན་དམིགས་བསལ་ཁོའི་ཆེད་དུ་བཟོས་དགོས་པ་ཡིན་དུས་ཁོ་ལ་དངོས་གཞི་གི་དགེ་རྩ་ཐོབ་གི་རེད། དེའི་ཆེད་དུ་བཟོས་པའི་དགེ་རྩ་དེ་ཁོ་ལ་བཟོ་མཁན་འདྲ་འདྲ་ཞིག་ནས་ཁོ་ལ་ཐོབ་དགོས་རེད། དེའི་ཆེད་དུ་བཟོ་བསྡད་པ་དེ་དང་གཅིག་པ་རེད། སྡིག་པ་བ་ཧ་ལམ་ད་དེ་དང་འདྲ་བ་ཅན་གྱི་རེད། དེ་ཡང་ངའི་ད་ཅི་གོང་ནས་ཞུས་པ་ནང་བཞིན་ངའི་དགྲ་བོ་དེ་ང་མི་དགའ་བའི་གི་མི་གི་དགྲ་བོ་དེ་མ་འོངས་པ་ན་སྡུག་བསྔལ་མྱོང་བའི་ཆེད་དུ་ངས་སྡིག་པ་བཟོ་གིན་ཟེར་དེ་འདྲ་བཟོ་ས་གི་སྡིག་པ་ཁོ་ལ་བསྐུར་ས་ཅི་ཡོད་མ་རེད་དེ། གཙོ་བོ་སྡིག་པ་འཇལ་ས་དེ་དེ་རེད། ཁོ་ལ་ཕན་པའི་ཆེད། ཁོའི་ཟ་ཡག་གི་ཆེད། ཁོའི་གོན་ཡག་གི་ཆེད་དུ་ལ་སྲོག་བཅད་དགོས་རྒྱུ་འདྲ་བོ་དམིགས་བསལ་གྱི་དམིགས་པ་ཡིན་དགོས་རེད་གོ། དེ་འདྲའི་གི་དམིགས་པས་ཟིན་པའི་གི་ཆེད་དུ་དེ་བཟོས་དགོས་པའི་གི་སྡིག་པ་དེ་ཁོ་ལ་ཐོབ་འགྲོ་གི་ཡོད་པ་ཟེར། འོ་ད་དེའི་རྣམ་པ་གསུམ་དེ་རེད། ད་རྣམ་པ་གསུམ་གི་གོ་གི་འདུག་བ། རང་གི་སྲོག་བཅད་པའི་ལས་བྱས་པའི་གི་སྡིག་པ་དང་གཅིག་མ་བྱས་ཀྱང་བྱེད་དུ་བཅུག་པ་དང་གཉིས། བྱེད་བཅུག་པའོ་མ་ཡིན་པ་བྱས་པའོ་མ་ཡིན་ཀྱང་ང་ཁོ་ནའི་གི་ཆེད་དུ་ཟ་ཡག་གི་ཆེད་དུ་སྲོག་བཅད་དགོས་པ་ལྟ་བུ། འོ་ད་དེ་སོགས་ཐམས་ཅད་གསུམ་གི་སྒོ་ནས་དེ་ཚེ་རབས་ཐོག་མེད་ནས་ཉི་མ་དེ་རིང་ཐུག་གི་བར་དུ་སྲོག་གཅོད་པའི་སྡིག་པ་གོས་ཚད་དེ་དེ་གོས་ཡོང་གི་ཡོད་པ་དེ་ཧ་དེ་གོ་ནས་ད་དེ་བཤགས་པ་བྱེད་ཀྱི་ཡིན་ཟེར། འོ་དེ་རེད། ད་ངས་དང་པོ་སྲོག་གཅོད་ཁོ་ན་ལ་འབྲེལ་ནས་དེའི་རྣམ་པ་གསུམ་གྱི་འགྲེལ་བ་རྒྱག་སོང་བ། དེ་ཤེས་ཚར་དུས་གཞན་དག་ཐམས་ཅད་ད་གོ་བ་གཅིག་པ་རེད། ད་མ་བྱིན་པ་ལེན་པ་ཟེར་རྒྱུ་ཅན་དེ་རེད། མ་བྱིན་པ་ཟེར་མཁན་དེ་རྒྱུ་ཡི་བདག་པོ་གིས་བྱིན་ཡོད་མ་རེད། བྱིན་དགོས་པ་དེ་ལེན་ན་འགྲིག་གི་ཡོད་རེད་གོ། དེ་རིང་ཁ་སང་ཆོས་ཚུལ་བཤད་དུས་བླ་མ་ཐམས་ཅད་ལ་ཡོན་བདག་ཐམས་ཅད་ཀྱི་རྒྱུ་བྱིན་དགོས་རྒྱུ་དེ། དེ་ལེན་ཉེས་བྱས་པ་ལ་བརྟེན་ནས་ཕལ་ཆེར་རྐུ་མ་རྒྱག་ལས་སྡུག་རེད། ཇག་པ་རྒྱག་ལས་སྡུག་རེད་མདོག་མདོག་བྱས་ནས་ཡང་ཨ་ལོ་རྒྱས་བཤད་བསྡད་མཁན་མང་པོ་ཞིག་འདུག་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྦྱིན་པ་ལེན་པ་ལ་སྡིག་པ་ཡོད་གསུངས་ཡོད་མ་རེད། སྤྱིར་བཏང་སྦྱིན་པ་ལེན་ཚད་ཐམས་ཅད་སྡིག་པ་མེད་པའི་ཁྱབ་པ་ཡོད་རེད་ཟེར་དེ་ངས་བཤད་ཀྱི་མེད། དེ་གཉིས་ཁ་ཁ་རེད། མ་བྱིན་ཀྱང་ལེན་པ་ཟེར་རྒྱུ་ཡོད་རེད། རྒྱུ་ཡི་བདག་པོ་དེ་གིས་མ་བྱིན་པ་ཀྱང་ལེན་པ་ཟེར་རྒྱུ་དེ་ལ་ད། ལེན་སྟངས་ཀྱི་སྒོ་ནས། འཇམ་པོའི་སྒོ་ནས་ལེན་པ་འཇབ་བུ་འཇབ་བུ་ཟེར་གི་རེད་བ། འཇབ་ནས་མི་རིག་ས་ནས་ག་ལེ་མ་བྱིན་ཀྱང་ལེན་དགོས་རྒྱུ་དེ་ལ་རྐུ་མ་ཟེར་གི་རེད། དྲག་པོའི་སྒོ་ནས་ལེན་དགོས་རྒྱུ་དེ་ལ་ཇག་འཕྲོག་བྱེད། སྲོག་བཅད་པའི་སྟོབས་ཀྱི་སྒོ་ནས་ཇག་འཕྲོག་བྱེད་རྒྱུ་ལ་སོགས་པ། སྲོག་གི་འཚེ་བ་མི་བྱེད་པའི་སྒོ་ནས་ཇག་འཕྲོག་བྱེད་ཐུབ་ཚོད་བྱེད་དགོས། འོ་དེ་སོགས་ཐམས་ཅད་ལ་ཇག་པ་ཟེར་གི་རེད། ཡང་ཐ་ཤལ་ཁ་ཁ་ཅིག་བྱེད། ཁ་གི་འཇམ་པོ་ཅིག་བྱེད། ངུ་ས་ཨེ་རེད་སྡང་ས་ཨེ་རེད་བསམ་བསམ་གི་འཇམ་འཇམ་སྟངས་ཀྱི་བཤད། འཇམ་པོ་ཅིག་མ་བཤད་ན། མ་བྱིན་པའི་རྒྱུ་དེ་ལེན་དགོས་ཡོད་མ་རེད་བ། ཁོ་ལ་དེ་ལེན་དགོས་ཀྱི་ཡོད་པའི་དམིགས་ཡུལ་ཅིག་ཡོད་རེད་བ། དེའི་དམིགས་ཡུལ་དེ་འགྲུབ་ཡག་གི་ཆེད་དུ་དེ་ནི་འཇམ་པོ་ཅིག་བཤད་ནས་བདག་ཞིག་གང་བྱས་ནས། དེ་ནས་ཡང་མགོ་འདི་ཡོད་སྙན་པོ་ཅིག་བཤད་ནས། ད་དེར་ག་རེ་ཟེར་དགོས་རེད། དེ་རིང་ཁ་སང་རེད་ན་རྐང་ངའི་ས་ཟེར་འདྲ་པོ་དང་། ལྐོག་ཟ་རུལ་སུངས་ཟེར་གི་ཨེ་འདུག་མགོ་སྐོར་བཏང་། ཚོང་གི་ནང་ལ་མང་པོ་ཅིག་འདྲེས་བསྡད་རྒྱུ་ཅན། ཨོ་ད་དེ་སོགས་ཐམས་ཅད་ལ་སོགས་པ་ཐམས་ཅད་མདོར་ན་མ་བྱིན་པ་ལེན་པ་རང་རེད། ཐབས་ཤེས་སྣ་ཚོགས་སྒོ་ནས་རག་ཐབས་བྱས་ན། ཨོ་ད་དེ་སོགས་ཐམས་ཅད་ཀྱི། ད་དེ་མ་བྱིན་པ་ལེན་པ་དེ་ལ་ཡང་ལེན་ཚུལ་རྣམ་པ་ད་བསམ་ཨེ་མི་འདུག་འཇབ་བུས་ལེན་པ་རྐུ་མ། དྲག་པོས་ལེན་པ་ཇག་པ། ཐབས་ཤེས་སྣ་ཚོགས་སྒོ་ནས་ལེན་པའི་གི་ད་ལྐོག་ཟ་རུལ་སུངས་པ་ལ་སོགས་པ་དེ་ཚོ་མགོ་སྐོར་བཏང་ནས་མགོ་གཡོག་མགོ་སྐོར་བྱས་ནས་དེ་ལེན་ཡག་གི་དེ་རྣམ་པ་གསུམ་རེད། ད་དེ་གསུམ་པོ་རེ་རེ་ལ་ཡང་ད་རང་གིས་མ་བྱིན་པ་དངོས་སུ་ལེན་པ་དང་གཅིག་རང་གིས་དངོས་སུ་མ་ལེན་ན་ཀྱང་ལེན་བཅུག་པ་དང་མངགས་པ་དང་གཉིས། འོ་ད་དེ་སོགས་ཐམས་ཅད་ཀྱིས་དེ་མངགས་པ་ཞེས་མ་བྱིན་པ་ལེན་པ་ལ་རྗེས་སུ་ཡི་རང་བྱས་པ་དང་གསུམ་ལ་སོགས་པའི་སྟོབས་ཀྱི་སྒོ་ནས་དེ་གསུམ་པོ་གང་རུང་གི་སྟོབས་ཀྱི་སྒོ་ནས་དེ་སྡིག་པ་མ་བྱིན་པ་ལེན་པའི་སྡིག་པ་དེ་འབྱུང་གི་རེད་ཟེར། འོ་དེ་བྱས། འོ་ད་མི་ཚངས་པ་སྤྱོད་པའོ་དཔེ་དེ་བཞིན་དུ་རེད། མི་ཚངས་པ་དེ་རང་གིས་སྤྱོད་པ། སྤྱོད་དུ་བཅུག་པ། སྤྱོད་པ་ལ་རྗེས་སུ་ཡི་རང་བ་ཟེར་ནས། འོ་ད་དེ་སོགས་ཐམས་ཅད་རྣམ་པ་གསུམ་སྒོ་ནས་དེ་མི་ཚངས་པ་སྤྱོད་པའི་གི་སྡིག་པ་ཟེར་ནས། འོ་ད་དེ་སོགས་ཐམས་ཅད་ཀྱི་སྒོ་ནས་ད་ང་ཚོ་ཕྲ་ཞིང་ཞིབ་པ་ཤེས་པ་བྱས་ན་དེ་སོགས་ཐམས་ཅད་ཤེས་ནས་དེ་ཡར་ནས་དྲན་ཞིང་དེ་བཤགས་པ་བྱེད་དགོས་ཀྱི་རེད་ཟེར་རྒྱུ། འོ་ད་དེ་རེད། ད་དེ་གསུམ་པོ་དེ་ལ་དེ་ལུས་ཀྱི་མི་དགེ་རྣམ་པ་གསུམ་པོ་ཟེར་གྱི་ཡོད་རེད་པ། ལུས་ཀྱི་སྒོ་ནས་སྲོག་བཅད་པ་དང་གཅོད་དུ་བཅུག་པ་དང་སྤྱོད་པ་ལ་རྗེས་སུ་ཡི་རང་བ། མ་བྱིན་པ་ལེན་པ་ཡིན་ན་ཡང་མ་བྱིན་པ་ལེན་པ་ལེན་དུ་བཅུག་པ་ལེན་པ་ལ་རྗེས་སུ་ཡི་རང་བ། མི་ཚངས་པ་ངོ་རང་གི་དངོས་སུ་སྤྱད་པ་སྤྱོད་དུ་བཅུག་པ། སྤྱོད་པ་ལ་རྗེས་སུ་ཡི་རང་བ་ཟེར། དེ་རྣམ་པ་གསུམ་པོ་དེ་ལ་ད་ལུས་ཀྱི་མི་དགེ་བ་གསུམ་པོ་ཡིན་ཏེ་དེ་སོགས་ཐམས་ཅད་ད་བཤགས་པ་བྱེད་ཀྱི་ཡིན་ཟེར་རྒྱུ་ཅན། འོ་ད་དེ་རེད། ད་དེ་བཤགས་པ་བྱེད་ཡག་རྒྱུ་ཅན་དེ་ལ་ད་དེ་ལ་གཉེན་པོ་སྟོབས་བཞི་ཚང་ཨེ་འདུག་མི་འདུག་ད་ཡང་རེ་རེ་ནས་ཞིབ་ཆ་ཞིག་བལྟ་དགོས་རེད་གོ། རྟེན་གྱི་སྟོབས་ཀྱིས་ཚང་གི་འདུག་ག་རེ་ཟེར་ན་འོད་དཔག་མེད་གཙོ་འཁོར་གསུམ་པོ་དེ་ལ་བཤགས་ས་བྱེད་པའི་རྟེན་དེ་ལ་བརྟེན་ནས་ང་ཚོས་བཤགས་འདུག་གི་རེད། ལུས་ཀྱི་མི་དགེ་བ་གསུམ་དེ་བཤགས་གི་ཡོད་རེད་བ། དེ་རྟེན་གྱི་སྟོབས་ཚང་སོང་། ད་ཀུན་སློང་དེ། སྲོག་གཅོད་རྐུ་དང་མི་ཚངས་སྤྱོད་པ་ལ་སོགས་པའི་ལུས་ཀྱི་མི་དགེ་བ་རྣམ་པ་གསུམ་པོ་དེ། ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་ལ་རང་གིས་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་རྣམ་པ་གསུམ་གྱི་སྒོ་ནས་སྡིག་པ་དེ། ད་འགྱོད་པ། འཇིགས་སྐྲག་འགྱོད་པ་དེ། དེ་བཤགས་པའི་གི་འཇིགས་སྐྲག་འགྱོད་པ་ཅི་རེད་དགོས་ཟེར་ན། ད་འགྱོད་པ་མེད་ན་བཤགས་པས་མི་ལྡོག་ཟེར་བྱ་ནི་མ་སླེབས་འོང་ར། དེ་འགྱོད་པ་དགོས་ཀྱི་ཡོད་རེད། འགྱོད་པ་དེ་ཅི་བྱས་ནས་འགྱོད་པ་རེད་ཟེར་ན། ད་ང་ཤི་མ་ཚར་གོང་ནས་སྡིག་པ་དེ་བཤགས་ཚར་བ་དེ་མ་བྱས་ན། ད་ང་གི་རྣམ་སྨིན་གྱི་འབྲས་བུ་དེ་ཅིག་འབྱིན་བཅུག་ན། རྣམ་སྨིན་གྱི་འབྲས་བུ་དེ་ཅིག་ཤེས་བཅུག་ཡོང་ན། རྒྱུ་ཁོ་གི་སྡིག་པ་མི་དགེ་བ་གསུམ་པོ་དེ་ལ་བརྟེན་ནས་མ་འོངས་པའི་གི་རྣམ་སྨིན་དེ་ད་ཆེ་བས་དམྱལ་བ། འབྲིང་བས་ཡི་དྭགས། ཆུང་བས་དུད་འགྲོ་ལ་སོགས་པའི་ངན་སོང་གསུམ་མ་གཏོགས་ད་འགྲོ་ས་མེད་པ་དེ་ཐག་དེ་ཆོད་དེ་དེ་སྐྲག་འོང་གི་ཡོད་རེད། འཇིགས་ཤིང་སྐྲག་ཟེར་ནས། ད་དེ་འཇིགས་སྐྲག་ཤེས་དང་མི་ཤེས་དེ་གང་ལ་ཐུག་བསྡད་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མེད་ཀྱི་སྟོབས་ཀྱིས་ཁོ་འཇིགས་སྐྲག་ཡོད་མེད་དེ་ལ་ཐུག་བསྡད་ཡོད་རེད། འོ་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཡོད་མེད་ཀྱི་སྟོབས་ཀྱིས་ཁོ་འཇིགས་སྐྲག་ཡོད་མེད་དེ་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་རྟེན་གྱི་སྟོབས་ངོ་མ་དེ། མཐར་གཏུགས་ས་ངོ་མ་དེ། ཚེ་སྔ་ཕྱི་ལ་ཡིད་ཆེས་དང་གཅིག་ལས་རྒྱུ་འབྲས་ལ་ཡིད་ཆེས་དང་གཉིས། དཀོན་མཆོག་གསུམ་ལ་ཡིད་ཆེས་གསུམ་པོ། ཡིད་ཆེས་གསུམ་པོ་དེ་རང་རྒྱུད་ལ་ཡོད་པའི་རྟེན་གྱི་སྟོབས་ཀྱི་གཙོ་བོ་དེ་དེ་ཡིན་གསུངས་པ་རེད། དེ་ཅི་གནད་འགག་ཅི་ལ་ཐུག་བསྡད་རེད་ཟེར་ན། ཚེ་སྔ་ཕྱི་རྩ་ནས་ཁས་མི་ལེན་པའི་མི་གཅིག་གིས་མ་འོངས་པ་ན་ང་ལ་རྣམ་སྨིན་སྡུག་མོ་ཅིག་དང་སྡུག་བསྔལ་ཅིག་ཡོང་ས་རེད་བསམ་སྟེ་ཁོ་གི་འཇིགས་པ་དང་སྐྲག་པ་འཇིགས་སྐྲག་ཤེས་ཐབས་རྩ་བ་ནས་མེད་པ་རེད། ཁོས་ཚེ་ཕྱི་མ་ཁས་མི་ལེན་དུས་ཚེ་ཕྱི་མ་ང་ལུས་སྡུག་མོ་ཅིག་ལེན་འགྲོ་ས་རེད། སྡུག་བསྔལ་ཚོར་བ་སྡུག་མོ་ཅིག་མྱོང་དགོས་ས་རེད་ག་དྲན་གི་རེད། དེ་ནི། དེ་མ་དྲན་ན་དེའི་སྡིག་པ་དེ་ལ་སྐྲག་རྒྱུ་འཇིགས་རྒྱུ་རྩ་ནས་མེད་རེད། དེ་ནི་དེ་འགྱོད་པ་བྱེད་ཐབས་ཁོ་རང་ཡོད་མ་རེད། འོ་དེ་རྒྱུ་མཚན་གཅིག་དེ་རེད། ཨོ་ང་ཨོ། དེ་བཟང་གི་རེད། དཔེ་མ་སྲིད།